ངས་ཡ། ག་རེ་ལྟ་ཡ་ལབ་བས། པཱ་ལགས་ཁྱེད་རང་དོ་སྣང་ག་ཚོད་འདུག་མི་འདུག་ལྟ་ཡ། ཡ། ཧོ་ས། ད་ངས་ག་རེ་ཞིག་ཡོད་ཞིག་ད་འོན་ཏེ་པཱ་ལགས་རང་ལྟ་ཡ་ད་ཧོ་ས། ཨ་ནི་པཱ་ལགས་རང་གི་འོན་ཏེ་གཅིག་པ་བྱེད། ཡ། ཧོ་ས། ད་དེ་ད། ད། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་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 འུབ། བསྟན་འཛིན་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 འུབ། བསྟན་འཛིན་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 བསྟན་འཛིན། ཚ་ཟེ། ཚ་ཡི། ནོར། ཡག་པོ་བྱིན་ད། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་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 འུབ། བསྟན་འཛིན། བསྟན་འཛིན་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 འུབ། བསྟན་འཛིན། ནོར། ཡག་པོ་དོ་སྣང་བྱས་པ་ཞིག་པ་ལ་དོ་སྣང་བྱེད་མི་འདུག་ཡ། ད། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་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 འུབ། བསྟན་འཛིན། བསྟན་འཛིན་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 འུབ། མིག་ཆུ་འདོན་གྱི་འདུག་པ་ལ་དོ་སྣང་ཡག་པོ་བྱིན་ཆ། ཡ། ཨ་མ་ཤིང་སི་ལེ་འདུག་དེ། ཡ། ད། ཡག་པོ་མི་ད། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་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 འུབ། བསྟན་འཛིན། བསྟན་འཛིན་བསྟན་འཛིན། འུབ་དེ་ན་གང་འདུག་གས། འུབ་དེ་ན་པ་ལ་དོ་སྣང་ཡག་པོ་ཞིག་ངས་ག་རེ་བྱེད་འདུག་ལྟ་ཡག་པོ་ཞིག་ཡ། མིག་ལྟ། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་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 བསྟན་འཛིན། འུབ་བསྟན་འཛིན། འུབ་བསྟན་འཛིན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 ། ཡ། མིག་ཆུ་འདོན་གྱི་འདུག་ང་། པ་ལ་དོ་སྣང་ཡག་པོ་བྱས། ག་རེ་ཞིག་ཡག་པོ་ཕྱིན་ལྟ་ཡ་ད་འོ་ས་དེ། ལག་པ་དེ་རེད་སོང་། ཨོ་ད་མ་ཤ། དེ་ད། ཡག་པོ་ཕྱིན་དོ་སྣང་བྱ། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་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 འུབ། བསྟན་འཛིན། འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། ཚར་རེད། ཚར། ནོར། ཡག་པོ་ཕྱིན་ད་ངས་ག་རེ་བྱེད་ཀྱི་གཅིག་པ་གཅིག་རྐྱང་བྱེད་ད། ཡ་ཡ། དོ་སྣང་བྱ་དོ་སྣང་ང་བྱེད་ད་མིག་ལྟ། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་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 འུབ། བསྟན་འཛིན། འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། ད་འགྲིག་སོང་། འགྲིག་མ་སོང་། ངས་ཡ། སྐད་ཆ་ཅིག་ལབ་ཡིན་ཁ་ལས། དོ་སྣང་བྱ་ངས་ག་རེ་བྱེད་འདུག་གཅིག་པ་གཅིག་རྐྱང་བྱེད་ད། དོ་སྣང་བྱ། ད། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། པ་ལ་ངས་ཡ། འུ་དེ་ལ་ཧོར་སྐད་ཆ་ཉན་གོ་མར་སྐད་ཆ་ཆེ་ཧ་ཉན་གོ་མར། སྐད་ཆ་གང་རྩ་ཡིན་ཡ་སྐད་ཆ་གང་རྩ། ང་དོ་སྣང་ཡག་པོ་བྱིན་བྱས་ངས་ག་རེ་བྱེད་འདུག་ཚང་མ་ཡག་པོ་བྱིན་ལྟ། ཁ་དེ་ག་རེ་ལབ་འདུག་ངས་གཟུགས་པོའི་ག་རེ་བྱེད་འདུག་ཚང་མ་ཡག་པོ་བྱིན་དོ་སྣང་བྱས་ད། དོ་སྣང་བྱས་ད་དང་པོ། ངས་པ་ལ་རང་བྱིས་ལས་ར་ད་བྱེད་རོ་ས་ད། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། ཐེམ་པའི་ཁ་ལ་མ་ནོར་ཡོད་ཡ་འུབ་ལབ་ཀྱི་འདུག་མ་རེད། པ་ལ། ང་ཡ་ག་རེ་བྱེད་ཀྱི་འདུག་པ་རང་ཡག་པོ་བྱིན་ལྟ་ན། ངས་ཡ། པ་ལ་རང་ལ། ད་པ་ལ་རང་བྱིས་མ་ལབ་པ་འདུག་ཡ། ངས་ག་རེ་བྱེད་ཀྱི་འདུག་དོ་སྣང་ཡག་པོ་བྱེད་ཡ། ད་ཧའོ་ས། དོ་སྣང་གང་ཟག་ལ་དོ་སྣང་བྱེད་ད། དེ་ད། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། ད་རེད་སོ། རེད་མ་སོ། ངེད་ཀྱི་ཡ། མཐའ་མ་བར་དུ་ག་རེ་བྱེད་འདུག་མིག་ལྟ་ལེ་མཐའ་མ་བར་དུ། ལཱས་བར་དུ་ཡ། ག་རེ་བྱེད་འདུག་མིག་ལྟ་ཡ། པ་རང་ལམ་སང་ཧོར་ཕར་བསྟན་འགོ་འཛུགས་ད། ངས་ག་རེ་བྱེད་འདུག་ཚང་མ་ལྟ། བསྟན་འཛིན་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 འུབ། བསྟན་འཛིན་འུབ། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། བསྟན་འཛིན་བསྟན་འཛིན་བསྟན་འཛིན་བསྟན་འཛིན། འུབ་བསྟན་འཛིན། འུབ་བསྟན་འཛིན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 ། རེད་དོ། ག་འདྲ་ཞིག་ལས། མི་ཤེས་དེ། ཕར་ཕྱོགས་ཤིག་ས་ནི། མི་ཤེས་ཕར་ཕྱོགས་ལས་འདྲ་བྱེད་ནི་འདྲ་བྱེད་ས། འོ་འདི་ལ་བ་ར། དོ་སྣང་ག་ཅིག་ལ་པཱ་ལགས་ཀྱིས་འདི་གཅིག་པུ་ཞིག་ལ་དོ་སྣང་བྱེད་ལམ་སང་ཕར་བལྟས་ལ་ངས་ག་ལ་རེད་ང་ཡིས་ག་རེ་བྱེད་ཀྱི་འདུག་ཚང་མ་དོ་སྣང་བྱེད་ངས་འདི་ཚང་མ་བྱེད་བྱེད་ཚར་དུས་ཙམ་པ་ངས་ག་ཅིག་འདུག་མིག་ཤེལ་དེ་ཕ་གིར་བཏང་ལག་པ་འདི་བྱེད་ད་པཱ་ལགས་འོ་འདི་དོ་སྣང་བྱེད་མ་བྱེད་ར་འདི་གཅིག་པུ་ཅིག་ལ་ཕྱིན་འགྲོ་འདི་ད། ད་འདྲ་ཚར་ར། ད་འདི།